Free audio post production by Auphonic.com. འདན་མ་སྟོང་དཔོན་རིན་པོ་ཆེ་དང་དགེ་བཤེས་དོན་ལྡན་རིན་པོ་ཆེ། དགེ་བཤེས་དོན་ལྡན་རིན་པོ་ཆེ་དེ་སེ་ར་ཕྱོགས་ཆགས་རེད། འདི་མ་ཡས་དེ་གོ་བོ་ཁོམ་པ་རེད། གོ་བོ་ཁོམ་པ་རེད། གཉིས་ཀ་འབྲས་སྤུངས་བློ་གསལ་གླིང་འཛིན་གྲྭ་གཅིག་པ་ཡིན་ད། ཁོང་འཛིན་གྲྭ་གཅིག་པ་ཡིན་ད། དུ་རྗེས་མ་དགག་པ་རྒྱག་རེས་བྱས་ཙང་དོན་ལྡན་རིན་པོ་ཆེ་སློབ་མ་དེ་མང་སེ་ར་རེད་བ། སེ་ར་སྐྱོད་པ་མང་པོ་ཡོད་རེད་བ། འབྲས་སྤུངས་དང་པོ་སྐྱོད་པ་མང་པོ་ཡོད་པ་འདྲ་དེ་སྟོང་དཔོན་རིན་པོ་ཆེ་དགག་པ་རྒྱག་དུས་སྐབས་ལ་ནི་དོན་ལྡན་རིན་པོ་ཆེ་སྐུ་མདུན་ལ་སྐྱོད་ཤོག་ཁ་མ་ཕྱིན་པ་རེད། མ་བྱས་བྱས་ནས་ཨ་ནི་རྗེས་མ་དགག་པ་རྒྱག་རེས་བྱེད་དུས་སྐབས་ལ་དོན་ལྡན་རིན་པོ་ཆེ་རོགས་བྱེད་ཀྱི་དེ་སེ་ར་ཚོ་རེད། སེ་ར་ཁ་ཤས་ཅིག་ཡོད་དེ། སྟོང་དཔོན་རིན་པོ་ཆེ་རོགས་བྱེད་ཀྱི་དེ་འབྲས་སྤུངས་ཁ་ཤས་ཅིག་གོང་ཁ་རང་ད་ཡོད་ཡོད་མི་འདྲ་འདུག་ཨ། དེ་ནས་རྗེས་སུ་ཟེར་སོང་ངོ་ཨ། དེ་ནས་ཁ་ཤས་ཁ་ཤས་ནི་ལ་སྒུག་ཟིན་ས་རེད། ངོ་ཆུང་དུས། ས་ཚ་ཁོངས་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསེར་ཡིག་སྔགས་ཀྱི་དཔེ་རྙིང་དབང་མེད་བྲིས་ཆོག་ལེགས་པ་ཞིག་རྙེད་པ་དེ། རྟ་སྡིག་དག་ལ་ར་བརྩིས་པས་ཟེར། རྟ་སྡིག་དག་ལ་ར་བརྩིས་པས་དེ་ནི་ར་ད་ད་ད་ཆགས་ཀྱི་རེད་བ། རྡོ་ཨ་ཡ་འདེ་བ་ཞེས་སྣང་ཟེར། རྗེས་སུ་རྩིས་དཔྱད་པས་དེ་ཡོད་ན། རྡོ་ཟླ་དང་གདོང་གཞུང་ཞེས་ཡོད་འདུག་པས་ཟེར། གདོང་གཞུང་ཟེར་དེ་རི་བོ་ཆེ་རེད་བ། ཁོང་རི་བོ་ཆེ་ཟེར་ས་དེ་གདོང་གཞུང་ཟེར་གྱི་ཡོད་རེད་བ། རྡོ་གཅིག་ཀ་འདི་ང་ལ་ར་བརྩིས་པ་ཡི་གེ་ངོ་འདྲ་ཟེར། ད་ལྟ་རྡོ་ཨ་ཡ་འདེ་བ་ཟེར་ན་དག་གི་འདུག་ངོ་ཨ་ཡ་འདེ་བ་ཟེར་ན་མ་དག་པ་ཡིན་ཟེར་དེ་ནི་སོང་ཟེར། ད་ཡང་ཁ་ཤས་ཀྱིས་རྡོ་ཟེར་ཁ་ཤས་ངོ་ཟེར་ཧ་གོ་ཡ་མི་འདུག་ད་ག་རེ་འདྲ་ཅིག་ལ་ཟེར་གྱི་འདུག་གཤམ་དུ་ངོ་ཡེ་ཤེས་སེང་གེ་ཞེས་ཡོད་པ་ཡང་རྡོ་ཡིན་པར་གསུངས་འདུག་ཟེར། རྡོ་ཡེ་ཤེས་སེང་གེ་ཟེར་ལབ་དགོས་པ་དང་ངོ་ཡེ་ཤེས་སེང་གེ་ཟེར་ནས་འདུག་ཟེར། དེ་ཡང་རྡོ་ཟེར་ནས་ལབ་དགོས་ཀྱི་ཡོད་འདྲ། དེ་དཔེ་རྙིང་དབུ་མའི་བྲིས་ཤོག་ལེགས་པ་ཞིག་རྙེད་པ་དེ་རྟ་སྡིག་དག་ལ་ར་བརྩིས་པས་རྡོ་ཨ་ཡ་འདེ་བ་ཞེས་སྣང་། འོ་དེ་ཡིན་ན་དེ་ཁོང་དག་པོ་ཞེ་དྲག་བཤད་འདུག་བ། ད་རྡོ་ཨ་ཡ་འདེ་བ་ཟེར་ན་འགྲིག་གི་མེད། རྟག་ཏུ་དགེ་བའི་གསུང་དང་གསོད་པ་དང་། བསྐྱེད་རིམ་སྔོན་དུ་མ་འགྲོ་བར་རྫོགས་རིམ་སློབ་ཡ་མེད་པ་རེད་ཁོ། ད་ལྟ་དེ་ཅི་བྱ་བ་དེ་ག་རེ་བྱ་བ་ཟེར་ན། སྐྱེ་བ་སྔ་མ་ཚོ་ལ་ནི་བསྐྱེད་རིམ་མཐར་ཕྱིན་པ་དེ་འདྲ་བྱུང་བ་ཡིན་ན་ཚེ་འདི་ལ་ལམ་སང་རྫོགས་རིམ་ནས་འཇུག་ཆོག་གི་རེད་ཟེར། བསྐྱེད་རིམ་སློབ་མི་དགོས་པ་རེད་ཟེར། དེ་ལ་ཅི་བྱ་བ་ཟེར་བ་རེད། ཨ་ནི་ཚེ་འདི་སྔ་མ་ལ་བསྐྱེད་རིམ་སྔོན་དུ་སོང་བ་དེ། ཨ་ནི་རིགས་སྐྱེ་ལ་ཆགས་ཀྱི་འདུག་མ་གཏོགས་ཅི་བྱ་བ་ལ་ཆགས་ཡ་མི་འདུག་བ། ཐང་། རང་རང་ལ་ལྟོས་ཤིག་ཡིན་མི་འདྲ་འདུག་བ། དང་པོ་སྦྱོར་བ་དེ་ལ་རྣལ་འབྱོར་བྱས། རྗེས་སུ་རྣལ་འབྱོར་བྱས། ཤིན་ཏུ་སྦྱོར་བ་བྱས། རྣལ་འབྱོར་ཆེན་པོ་དེ་བཞི་བྱས། དེ་ཡི་ཐོག་ལ་ནི་དཀྱིལ་འཁོར་རྒྱལ་མཆོག་བྱས། ལས་རྒྱལ་མཆོག་བྱས། དེ་ཚོ་གོང་མ་གསང་བ་འདུས་པའི་ཆོ་ག་ནང་ལ་དངོས་སུ་ཡོད་རེད་བ། འགའ་ཞིག་རྫོགས་རིམ་ལ་རྒྱུད་གཞན་གྱི་བསྐྱེད་རིམ་སོང་ན་ཆོག་ཟེར་ས། དེ་ཡང་ཆོག་གི་ཡོད་ཀྱི་མ་རེད་བ། དཔེར་ན་འཇིགས་བྱེད་བསྐྱེད་རིམ་སྔོན་དུ་སོང་ནས་གསང་བ་འདུས་པ་རྫོགས་རིམ་དགོས་པ་དེ་འདྲ་ཆོག་གི་ཡོད། ཡང་གཙོ་འཁོར་ཐམས་ཅད་བསྐྱེད་རིམ་དུ་སོང་བ། བླ་མའི་ཞལ་ལས་ཤེས་དགོས་གསུངས་ཟེར། དེ་ཡང་དེ་འདན་མ་སྟོང་དཔོན་དེ་ནི་མི་རུང་རེད་ཟེར་ཤག་དེ་གཅིག་དཔའ་བོ་གཅིག་པ་ལ་ཡང་དེ་ལྷག་ཅི་མ་གཏོགས་མེད་པ་ཡིན་ཙང་བསྐྱེད་རིམ་སྒོམ་པ་གོ་ཆོད་གི་མ་རེད་ཟེར་གསུངས་འདུག་དེ་སྔ་རིམ་ཆེན་པོ་ལ་གོ་ཆོད་གི་རེད་ཟེར་ནས་གསལ་པོ་ཞེ་དྲག་ཡོད་རེད་བ། བྱས་ཙང་ཨ་མ་དགེ་ལྷ་མེད་ཟེར་མཁན་བརྒྱད་སྟོང་པ་ཞིག་ཡོད་རེད་བ། བརྒྱད་སྟོང་པ་དགེ་ལྷ་མེད་ཟེར་མཁན། ཨོ་དེ་དགེ་སྟོང་དཔོན་གྱི་དགེ་ཕྲུག་ཡིན་པ་རེད་དོ། ཡང་དགེ་སྟོང་དཔོན་གྱིས་གཅོད་ལ་དགག་པ་ཞེ་དྲག་བརྒྱབ་ནས། གཅོད་ལ་དགག་པ་ཞེ་དྲག་བརྒྱབ་བྱས་ནས། ཡང་དགེ་ལྷ་མེད་ཁོ་སུ་ཏོག་ཙམ་ཡིད་མ་རངས་པ་བྱེད་པ་རེད། རང་གི་དགེ་རྒན་ཡིན་ཙང་བཤད་མི་དགོས། ཨ་ནི་མི་གང་ཚོ་གྲོས་བསྡུར་བྱས་འདུག་དགེ་ལྷ་མེད་གཏམ་རེད་ས། དགེ་ལྷ་མེད་ཚོས་མཐོང་ལམ་མ་བ་འདྲ་ཞིག་ཡོད་འདུག་ཁོང་དགའ་པའི་རི་ལ་སྐུ་གསུང་ཤ་སྟག་བཞུགས་བཞུགས་སྒོར་གཏོང་ཐུབ། ཨ་ནི་གཡོག་པོ་མེད་ད་ཁོང་ཁོ་སྒོ་ཏག་ཏག་བཏང་། ཨ་ནི་དགེ་རིན་པོ་ཆེ་ཡ། སྒོ་ཕྱེ་ཅན། ཁྱོད་ག་རེ་བྱེད་ཧ་ཡོང་འདི། ང་དགེ་རྒྱལ་ཁ་ཡིན་ཟེར་ཡར་གཏོང་མི་འདུག་ཟེར་བ་ཧ་གོ་ཚར་ག་ཟེར་བ་ཡར་མ་གཏོང་། ད་དགེ་རིན་པོ་ཆེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དེ་བླ་མ་མཚན་ལྡན་རེད་མ་རེད་ཟེར་ཞུས་ཙང་། ཧ་རོ་མ་རོ་ཅེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་བླ་མ་མཚན་ལྡན་ཡིན་མིན་ང་ཅི་ཤེས་ཀྱི་རེད། ཁྱོད་རང་ཁ་རྗེ་གྲགས་རྒྱག་སྲིད་དེ་ཟེར། འཛམ་བུ་གླིང་དེ་ནང་ལ་ཨ་ནི། ནཱ་རོ་ཆོས་དྲུག་ཤེས་མཁན་ང་མ་གཏོགས་མེད་དེ་ནི་ལབ་ཤོག་ཨ་ཟེར། ནཱ་རོ་ཆོས་དྲུག་ཤེས་མཁན་ང་མ་གཏོགས་མེད་ཟེར་ལབ་ཨ་ཟེར། ནཱ་རོ་ཆོས་དྲུག་ནང་ལ་དེ་ལྷ་སྔགས་ངེས་པར་དུ་དགོས་ཟེར་ཞིག་འདུག་ཨ། ངོ་དགེ་ལྷ་མེད་ལ་དེ་ལ་བསམ་གྱི་འདུག་ཟེར། གང་ལྟར་ཀྱང་། ཨ་ནི་བསྐྱེད་རིམ་གོ་ཆོད་པ་དེ་ཁས་ལེན་དགོས་མ་རེད། དྲན་པ་བཅས་པའི་རྣལ་འབྱོར་བསྐྱེད་རིམ་ལ་རགས་པ། དེ་འདྲ་ཅིག་ལ་ཟེར་གྱི་ཡོད་པའི་བརྡ་དུའང་ཆེད་དུ་ནི་ལྷ་སྒོམ་པ་ཁོ་ན་དྲན་ཡ་མ་གཏོགས་ཡིད་མ་གང་ཡང་མ་དྲན་མཁན་དེ་ལ་ཟེར་གྱི་འདུག་རང་དང་ལྷ་གཉིས་ངོ་བོ་གཅིག་ཏུ་དྲན་པའི་དོན་ཡིན། བསྐྱེད་རིམ་ཕྲ་རགས་ལ་རིམ་གྱིས་སློབ་དགོས་ཟེར། དང་པོ་བསྐྱེད་རིམ་རགས་པ་ལ་སློབ་ན་མ་གཏོགས་ཕྲ་མོ་ལ་སློབ་ན་འགྲིག་གི་མ་རེད། ཡང་བསྐྱེད་རིམ་ལ་རྟོག་པའི་རྣལ་འབྱོར་དང་རྫོགས་རིམ་ལ་མི་རྟོག་པའི་རྣལ་འབྱོར་ཞེས་ཀྱང་བྱ། ཕུང་སློབ་པ་ནི་བདག་སློབ་པ་ཟེར། བདག་ཆེན་པོ་ལ་བྱང་ནས་ཆུང་བ་ལ་སློབ་པ་ཞེས་པ། ཅི་རིགས་རགས་པའི་རྗེས་སུ་ཕྲ་བ་ལ་སློབ་པའི་དཔེ། རྟོག་པའང་ཞེས་པའི་སྐབས། ཅི་རིགས་ཕལ་ཆེར་རྟོག་པ་ཡིས། དེ་ལ་སེར་སྣ་ཞེས་པ། དོན་སྤྱིའི་སེར་སྣ་ལ་བྱ་ཟེར། ད་ལྟ་དེ་སློབ་དཔོན་ཨཱརྱ་དེ་བའི་ཁ་ཐུག་ད་ལྟ་སྤྱོད་འཇུག་དེ་ནང་ལ་ཕུང་སློབ་པ་ཟེར་འདྲ་མ་ད་དེ་ཚོ་ལ་དཔེ་ལ་བྱ་བྱས་ནས་ཅི་རིགས་དགོངས་ཚུལ་དེ་ཞེ་དྲག་མང་པོ་ཞིག་གསུངས་པ་རེད་བ། དེ་ནང་ལ་སྤྱོད་འཇུག་དེ་ནང་ལ་དེ་ཞེ་དྲག་གསུངས་འདུག་བ། ཁུངས་དེ་ཚོ་དྲངས་ཏེ་སྐོར་ལ་ཁུངས་ད་མདོ་ལུགས་ཀྱི་ལུང་དེ་ཚོ་དྲངས་མ་གཏོགས་སྔགས་ཀྱི་ལུང་དྲང་ཡ་ད་ཞེ་དྲག་ཡོད་ཀྱི་རེད། དེ་ཁྱོན་ནས་དྲངས་མི་འདུག་བ། གངྒཱ་བརྒྱད་སྟོང་པ་ལ་སོགས་པ་དང་། ཨ་ནི་ག་རེ་ཟེར། ལང་ཀར་གཤེགས་པའི་མདོ་དང་། བློ་གྲོས་རྒྱ་མཚོས་བཤད་པའི་མདོ་དང་། མདོ་རྐྱང་རྐྱང་གི་ཁུངས་དྲངས་བྱས་ནས་ནི་བྲིས་མི་འདུག་བ། དེ་ཡིན་ཙང་ཨ་ནི་དེ་གཙང་མ་སུ་ཡིན་ན་གཅིག་གིས་འོ་རེད། རྗེ་རིན་པོ་ཆེ་རང་གིས་ག་རེ་གསུངས་བྱས་ནས་འདུག་བ། དེ་སློབ་དཔོན་ཨཱརྱ་དེ་བ་དེ་ལྟར་མཛད་པ་དེ་ནི་སྔགས་ལ་ཟབ་ཁྱད་དེ་ངེས་པར་དུ་མདོ་ལ་བསྟུན་དགོས་པ་དེ། མདོ་ལ་བརྟེན་ནས་སྔགས་ཀྱི་ཟབ་ཁྱད་བསྟུན་དགོས་པ་དེ། དེ་ཤེས་པའི་ཆེད་དུ་ཨཱརྱ་དེ་བ་གིས་དེ་ལྟར་མཛད་པ་རེད། ཇི་ལྟར་ཕུང་སློབ་པ་ཟེར་ན་དེ་ཚོ་དྲངས་ཏེ་དཔེ་ཞེ་དྲག་བཞག་གནང་བ་རེད། སྤྱོད་འཇུག་ནང་ལ། སྟོང་པ་ཞེས་པའི་སྐབས་ཅི་རིགས་དེ་དོན་སྤྱི་གི་སེར་སྣ་དེ་ལ་བྱ་དགོས་རེད་ཟེར། བླ་མ་གོང་མ་འགའ་ཟེར། རྟོག་པ་ལ་སེར་སྣ་ཡོད། དེ་ལ་མངོན་སུམ་གྱི་སེར་སྣ་ཡིན་པས་མ་ཁྱབ་གསུངས་ཟེར། དབྱེ་བ་ལ་དྲང་དོན་དང་དེ་ངེས་དོན་གཉིས་ལས། དྲང་དོན་གྱི་དབྱེ་ནི་རྡོ་རྗེ་ཆོས་ཀྱི་བློ་གྲོས་དེ་དང་། འོག་ནས་གསུངས་པ་པོ་ལ་བྱེད་ཟེར། དེ་དྲང་དོན་ལ་འགྲེལ་དེ་རེད་བ། ང་ཚོ་དྲང་དོན་ཡིན་ན་ཡང་སྒྲ་ཇི་བཞིན་པ་མ་ཡིན་པ་ཅིག་དགོས་པ་དེ་འདྲ་མེད་པ། སྔགས་ཀྱི་ལུགས་ལ་དྲང་དོན་ཟེར་དེ་ཁོ་རང་རང་སྒྲ་ནང་བཞིན་ཅིག་ཁས་ལེན་དགོས་ཀྱི། ངེས་དོན་ཟེར་དེ་སྒྲ་ནང་བཞིན་ཅིག་ཁས་ལེན་དགོས་ཀྱི། དེ་འདྲ་ཅིག་རེད་འདུག་བ། སྔགས་ཟེར་དེ། ཕལ་ཆེར་དེ་བས་ལོ་བྱེད་ཀྱི་ཡིན་ན་དྲང་དོན་ཟེར་དགོངས་པ་གཅིག་དང་ལྡེམ་པོར་དགོངས་པའི་མདོ་ཟེར་དེ་སྒྲ་ཇི་བཞིན་བཞིན་དུ་ཁས་ལེན་མི་རུང་བ་ཅིག་རེད་དེ། སྔགས་ལ་དེ་འདྲའི་སྒྲ་ཇི་བཞིན་དུ་ཁས་ལེན་དགོས་ཀྱི། ཇི་ལྟར་དྲང་དོན་བྱེད་ཀྱི་ཡིན་ན་དབྱེ་བ་ཟེར་དེ་དབྱེ་དེ་གཞལ་ཡས་ཁང་ལ་བཞག་བ་ཟེར་དེ་རྡོ་རྗེ་འཆང་བརྟེན་པ་ལྷ་དེ་ལ་བཞག་པ་རེད་ཟེར། བརྟེན་པ་ལྷ་དེ་ལ་བཞག་པ་དེ་ཡང་གོ་སྒྲ་ཇི་བཞིན་དུ་ཁས་ལེན་དགོས་ཀྱི་རེད་བ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ལ་སྙིང་རྗེ་ཟེར་ཟེར། དབྱིངས་ཡེ་གྲོལ་གསུམ་དུ་གསུངས་པ་གལ་གྱི་དབྱིངས་ཡེ་གྲོལ་གསུམ་གྱི་དབྱིངས་སུ་མེད་ཀྱང་རྒྱ་ཡིག་ལཉྫའི་དབྱིངས་ཡེ་གྲོལ་གསུམ་གྱི་དབྱིངས་སུ་ཡོད་པས་དེ་ལྟར་གསུངས་ཟེར། ལཉྫ་གྱི་དབྱིངས་ལ་གྲོལ་གསུམ་རང་ཡོད་པའི་སྒྲ་དང་། འོ་དེ་ཡིན་ཙང་ནི་དབྱིངས་གྲོལ་གསུམ་ཟེར་དེ་ཆོས་འབྱུང་གྲོལ་གསུམ་གྱི་ཚུལ་གོ་རེད་ཟེར། དེ་ལྟར་གསུངས་ཟེར། སྤྱི་བོ་རྩ་འཁོར་གྲོལ་གསུམ་རྡོ་ཁ་ཐུར་བལྟས་ལྟ་བུ་ཡིན་ཟེར། སྤྱི་བོ་རྩ་འཁོར་ནི་བདེ་ཆེན་གྱི་འཁོར་ལོ་ཟེར་མཁན་དེ་རྩ་འདབ་32ཡོད་རེད་བ། དེ་དབྱིབས་གྲུ་གསུམ་ལྟ་བུ་ཡོད་རེད། དབྱིབས་གྲུ་གསུམ་གཅིག་ལ་ནི་ཉི་གདུགས་ཁ་ཕོག་པ་ན་ཡིད་ཀྱི་ནང་དུ་སུ་མར་ཁ་ཐུར་དུ་བསྟན་གྱི་ཡོད་རེད། མགྲིན་པའི་རྩ་འཁོར་དེ་སྡོང་པོའི་ཁ་གྱེན་ལ་གཟིགས་པ་བ། སྤྱི་བོ་རྩ་འཁོར་དེ་ལ་དབྱིངས་ཟེར། མགྲིན་པའི་རྩ་འཁོར་དེ་ལ་བ་ཟེར་ནས་དེ་ནས་དེ་གཉིས་གཉིས་ཟུང་དུ་གྱུར་པ་ལ་དབྱིངས་བ་ཟུང་འཇུག་ཟེར་གྱི་འདུག་མགྲིན་པའི་རྩ་འཁོར་སྡོང་པོ་ཁ་གྱེན་ལ་གཟིགས་པ་ཟེར་ཁ་ཡར་བསྟན་གྱི་ཡོད། མགྲིན་པའི་རྩ་འཁོར་རྩ་འདབ་16པ་ཡོད་རེད་བ། རྩ་འདབ་16པ་དེ་ཁ་གྱེན་དུ་ཡར་བསྟན་གྱི་ཡོད་རེད། དེ་ཉིད་ཁ་སྤྲོད་ཡོད་པ་དྲང་དོན་གྱི་ཕྲིན་ལས་ཡིན་ཟེར། དེ་རྩ་འཁོར་གཞན་ལ་ཡང་འགྲེ། རྣམ་ཐར་སྒོ་གསུམ་གཞི་བུམ་པ་ལྟ་བུ་ལ་སྦྱར་ན་བུམ་པ་རང་བཞིན་མེད་པ་སྟོང་པ་ཉིད། རྒྱུ་རང་བཞིན་མེད་པ་ཚད་མེད། འབྲས་བུ་རང་བཞིན་མེད་པ་དམིགས་མེད་དོ། ཕུང་པོ་རྣམ་བཅས་སམ་རྐང་པ་གཉིས་ནི་དཔྱད་པ་བྱས་ནས་མ་རྙེད་པའི་ཚེ་གཏན་མེད་དུ་བཟུང་ན་དེ་སྟོང་ཉིད་ལ་སྙིང་པོ་མེད་པའི་དོན་ནོ། ཆོས་ནི་རྣམ་དཔྱོད་ཀྱིས་ཤེས་དགོས་ཞེས་པ་མར་པས་གསུངས། མདོ་རྒྱུད་ནི། མདོ་སྡེ་པ་རང་གི་ཐུན་མོང་མ་ཡིན་པ་དེ་འདོད་ཟེར་གྱི་ཡོད། དེ་གཉིས་ཀ་གང་ཟག་གི་བདག་མེད་འདོད་མོད་ཀྱང་དེ་མདོ་སྡེ་པ་སྨྲས་པ་དེ་གཙོ་ཆེ་ཚུལ། གཙོ་ཆེ་ཆུང་ཡོད་ལ་ཟེར། ཐལ་འགྱུར་བས་མ་གཏོགས་རང་རྒྱུད་པ། ཐལ་འགྱུར་བས་མ་གཏོགས་རང་རྒྱུད་པ་མན་ཆད་ཀྱིས་གང་ཟག་གི་བདག་མེད་འདོད་ཚུལ་ལ་ཕྲ་རགས་མེད་མོད། གང་ཟག་གི་བདག་མེད་དེ་ཉིད་ལ་ཕྲ་རགས་ཡོད་མེད་ཤེས་དགོས་པར་སྣང་ཟེར། གང་ཟག་གི་བདག་མེད་ནི་གང་ཟག་གི་བདག་མེད་འདོད་ཚུལ་ལ་ཕྲ་རགས་མེད་མོད། གང་ཟག་གི་བདག་མེད་ཁོ་རང་རང་ལ་ནི་འོ་རེད། ད་ལྟ་དེ་ཉིད་གཉིས་པོ་དེ་ལ་ཕྲ་རགས་ཡོད་མེད་དེ་དཔྱད་པ་བྱེད་དགོས་ཀྱི་རེད་ཟེར། དེ་ལྟར་མདོ་སྡེ་པའི་སྐད་ལ་ཕྱིར་ཟེར། རྫོགས་རིམ་པ་ཡིན་ན་རྒྱུད་ལུང་ཐོབ་ཕྱིར་ཕྱིར་ཟེར། ཚོགས་མང་གནས་སྐབས་སུ་རྒྱུད་དེ་མེད་པ་འདྲ་འདུག་ཕ་དེ་གསུམ་ལ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་པཎ་ཆེན་བསོད་གྲགས་གསུམ་གྱིས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཀ་སྦྱོར་འགོག་ཁོ་ན་ཞེས་ཀུན་མཁྱེན་བར་པས་བར་ཆད་མེད་ལམ་སྐྱེ་འགོག་དང་རྣམ་གྲོལ་ལམ་སྦྱོར་འགོག་ཡིན་ཟེར། ཀུན་མཁྱེན་བར་པས་ཟེར་དེ་ཀུན་མཁྱེན་འཇིགས་མེད་དབང་པོ་རེད། སྦྱོར་འགོག་ཡིན་ཟེར། སྔགས་ལམ་ལ་དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ་དང་སྟོང་པ་བཞི་པ་འོད་གསལ་ཤར་ནས་བདེ་སྟོང་སྦྱར་བའི་དུས་སུ་སོར་རྟོག་གི་དཔྱོད་པ་མི་བྱེད་པར་རིག་པ་བཞི་པའི་དོན་གྱི་འོད་གསལ་སྦྱོར་འགོག་ཡིན་གསུངས་མོད་སྣང་ངོ་ཟེར། ད་བདེ་སྟོང་སྦྱར་ཡ་གི་སྟོང་པ་དེ་ལ་ག་རེ་ཡོང་དགོས་པ་དེ་ཕར་ཕྱིན་ཐེག་པའི་ལུགས་ཀྱི་སྟོང་པ་དེ་ཚོ་ངོས་བཟུང་བྱེད་བྱས་ནས་བདག་མེད་འགྲུབ་ཡས་དེ་རེ་རེ་ངོས་བཟུང་། ད་ག་རེ་དེ་སྦྱར་དགོས་རེད་ཟེར་ན་དབུ་མ་པའི་གི་ སྟོང་ཉིད་དེ་ཚོ་ངེས་པར་དུ་རྒྱག་དགོས་ཀྱི་རེད་ཟེར། དེ་ཡང་རྫོགས་རིམ་པ་ཡིན་ན་ནི་འོ་ནས་དབུ་མ་ཐལ་འགྱུར་ཡིན་པས་ཁྱབ་ཀྱི་རེད། དེ་ཡང་སྦྱོར་ལམ་ཐོབ་དགོས་ཀྱི་རེད་ཟེར་གྱི་འདུག་བ། སྦྱོར་ལམ་ཐོབ་དགོས་ཀྱི་རེད། ཚོགས་ལམ་མན་ཆད་དེ་ལ་ཨ་ནི་བདེན་སྟོང་སྦྱར་བ་དེ་སེམས་ཙམ་པའི་གི་སྟོང་ཉིད་སྦྱར་ནས་འགྲིག་གི་ཡོད། སྦྱོར་ལམ་ཐོབ་ཚར་ནས་སེམས་ཙམ་པའི་བདེན་སྟོང་སྦྱར་བ་ཡོང་གི་མ་རེད་བ། སེམས་ཙམ་པའི་སྟོང་པ་སྦྱར་ཡོང་གི་མ་རེད། ད་ང་ཚོ་འོ་ནས་བྱེ་བྲག་སྨྲ་བའི་ལམ་གྱི་གང་ཟག་གི་ག་ས་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་བ་ཟེར་དེ་མ་གཏོགས་རང་རྐྱ་ཐུབ་པའི་རྫས་ཡོད་དུ་སྟོང་བ་དེ་བཞག་མི་རུང་བ་དེ་ང་ལ། ཁ་ཆེ་བྱེ་བྲག་སྨྲ་བ་ཡན་ཆད་ལ་ང་ཚོ་བཞག་དགོས་རེད་ལ། དེ་ནས་མདོ་སྡེ་པའི་ལུགས་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་བཞག་སེམས་ཙམ་པའི་ལུགས་ལ་དེ་བཞག་ཡ་དེ། དེ་ལས་ཕྲ་བྱས་ནས་ད་གཟུང་འཛིན་གཉིས་སྟོང་བཞག་ཡ་དེ་དང་དེ་བཞག་ཡ་དེ། གཙོ་བོ་ག་པ་ག་པ་ལ་རག་ལས་པ་རེད་ཟེར་ན། ཁོ་རང་ཚོ་གིས་ཕྱི་ཡི་དངོས་པོ་དང་ནང་གི་ཤེས་པ་འཇོག་དུས་སྐབས་ལ་གཙོ་ཆེ་ཆུང་ཡོང་གི་མི་བཞག་འོང་གི་འདུག་བ། བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་གིས་ནི་ཕྱི་ཡི་དངོས་པོ་དེ་གཙོ་ཆེ། ང་ཚོ་ཡིད་རྟོན་འཇིག་རྟེན་གཞི་བཞག་མི་བྱེད། ཡིད་རྟོན་འཇིག་རྟེན་གཞི་ཕྱི་ཡི་བྱ་སྤྱོད་ཕྱི་ཡི་བྱ་བ་ལ་གཙོ་བོ་སྟོན་དགོས་པ་དང་ནང་གི་རྣལ་འབྱོར་ལ་གཙོ་བོ་སྟོན་དགོས་པའི་ཆ་ནས་ནི་བྱ་བ་རྒྱུ་དང་སྤྱོད་པའི་རྒྱུ་དང་རྣལ་འབྱོར་རྒྱུད་ཀྱི་རྒྱུ་དང་དེ་ཚོ་བཞག་དགོས་རེད་བ། དེ་ནང་བཞིན་བྱས་བྱས་ནས་ད་ལྟ་གྲུབ་མཐའ་སྨྲ་བ་བཞི་པོ་དེ་ཡང་བདག་མེད་ཕྲ་རགས་འཇོག་ཡས་དེ་ཕྱིའི་དངོས་པོ་དང་ནང་གི་སེམས་གཉིས་ཡིན་ན་ནི་གཙོ་ཆེ་ཆུང་སྒོ་ནས་བཞག་མི་རུང་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོ་དེ་ཤེས་རིག་ནི་དངོས་པོ་ལ་ལྟོས་དགོས་ཁྱི་དང་གཙོ་བོ་དེ་དངོས་པོ་ལ་ལྟོས་ནས་བཞག་དངོས་པོ་ལ་ལྟོས་ནས་བཞག་ཁྱི་ཟེར་ད་རེས་ཆགས་ཀྱི་འདུག་ད་སེམས་ཙམ་པ་རེད་དེ་ཁོ་ལ་དངོས་པོ་ལ་ལྟོས་མི་དགོས་པ་བྱས་ནས་གཙོ་བོ་ཤེས་པ་ལ་ལྟོས་བྱས་ནས་ནི་བཞག་ཁྱི། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་ཤེས་པ་ལ་ལྟོས་འཇོག་མ་བྱས་བྱས་ནས་ཡུལ་གྱི་སྒོ་ནས་ཡུལ་གང་རྐྱང་རྐྱང་གཙོ་བོ་བྱས་བྱས་ནས་བཞག་མི་ཐུབ་རུང་། འོ་དེ་འདྲ་ཅིག་བློ་ལ་ཆགས་མི་དགོས་རེད་ཅེས་འདུག་ཁོ་ཚོ་གི་ལྟ་བ་དེ་ལ་མེད་ཀྱི་དགོས། ཁྱེད་རང་ཚོའི་བློ་ལ་ག་འདྲ་དེ་ཆགས་ཡོད་ན་ང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ནང་ནས་བྱེ་བྲག་སྨྲ་བ་དེ་ཡུལ་གྱི་དངོས་པོ་ལ་ལྟོས་པ་དེ་ཤུགས་ཆེ་ར། དེས་ན་ནི་དེའི་གཞུག་གུ་མདོ་སྡེ་པ་དེ་དེ་ལས་ཤུགས་ཏོག་ཙམ་ཆུང་བ་བྱས། ཤུགས་ཏོག་ཙམ་ཆུང་བ་བྱས། སེམས་ཙམ་པ་རེད་དེ་ཁོ་ལ་ཕྱི་རོལ་གྱི་དངོས་པོ་ལ་རྩ་བ་ནས་ལྟོས་མི་དགོས་པ་བྱས་ནས་ཤེས་པ་རྐྱང་རྐྱང་གིས་ནི་ལྟོས་བྱས་ནས་བཞག་པ་རེད། དབུ་མ་རང་རྒྱུད་པ་བྱས་ཏེ་ཤེས་པ་གཙོ་ཆེ་དེ་ལས་ཀྱང་སེམས་ཙམ་པ་ལས་གཙོ་ཆེ་བྱས་ནས་བཞག་འོང་གི་འདྲ་ཞིག་མཐོང་དེ་དེ། འོ་དེ་འདྲ་ཅིག་བློ་ལ་ཆགས་འོང་གི་འདྲ་ཅིག་ཤར་གྱི་འདུག་དེ་ག་རེ་རེད་ཟེར་ན་བྱེ་བྲག་སྨྲ་བ་ལ་སོགས་པ་དེ་ཚོ་གིས་ནི་ལྟ་བས་དེ་ལ་ཕེབས་པ་དེ་ཡིན་ཟེར་ན་ཕྱི་རོལ་དོན་དེ་མ་ཁེགས་པ་བྱས་ནས་རང་རྐྱ་བཞག་བྱས་ནས་ལྟ་བ་དེ་ལ་འབད་རོགས་པ། ཕྱི་རོལ་དོན་མ་ཁེགས་དགོས་ཡ་དེ་ག་རེ་རེད་ཟེར་ན། ཕྱི་རོལ་གྱི་དངོས་པོ་དེ་གཙོ་ཆེ་དྲགས་ནས་ཕྱི་རོལ་དངོས་པོ་གཙོ་ཆེ་དྲགས་པ་ཡིན་ཙང་ད་ཕྱི་རོལ་དོན་དུ་གྲུབ་པ་བྱས་ནས་འགྲོ་དགོས་རེད། དེ་ག་ལེ་ག་ལེ་ཅིག་ཕར་བརྩིས་དུས་དེ་རྡུལ་ཕྲན་ཆ་མེད་ཅིག་ལ་མཐོང་། ཡང་རྡུལ་ཕྲན་ཆ་མེད་ཅིག་ལ་མཐོང་། རྡུལ་ཕྲན་ཆ་མེད་ག་ལེ་ག་ལེ་ཡར་བསགས་བྱས་ནས་རགས་པ་ནི་རེག་གི་འདུག་དེ་རེག་པ་ཡིན་ཙང་དེ་ལ་དམིགས་པའི་ཤེས་པ་དེ་ཡིན་ན་རྗེས་སུ་ཁེགས་ཀྱི་འདུག་དེ་ཡིན་ཙང་ཤེས་པ་ལ་རག་མ་ལས་པ་ཅིག་ལ་ཁེགས་ཀྱི་འདུག་གསུངས་སོང་། སེམས་ཙམ་པ་གིས་རྡུལ་ཕྲན་ཆ་མེད་ཟེར་མཁན་དེ་རྩ་བ་ནས་ཡོད་མ་རེད། ད་ཤེས་པའི་བག་ཆགས་ཕྱིས་བག་ཆགས་སད་པ་ལ་བརྟེན་ནས་ཡུལ་དང་ཡུལ་ཅན་གཉིས་ཀྱི་རྣམ་པར་ཤར་བ་རེད་ཟེར་ཡ་དེ་གཙོ་བོ་ཤེས་པའི་ཆ་ནས་བཞག་ནས་ནི་ཡུལ་ཟེར་མཁན་དེ་ཞར་བྱུང་དུ་ཁོ་གྲུབ་ཁྱེར་གྱི་ལྟ་འདྲ་ཞིག་ཆགས་འོང་གི་འདྲ་ཅིག་འདུག་བ། ལྟ་བ་དེ་དེ་འདྲ་ཞིག་ཆགས་འོང་གི་འདྲ་ཅིག་འདུག་བ། དེ་བྱས་པའི་སྐོར་ལ་སེམས་ཙམ་པ་དང་རང་རྒྱུད་པ་བྱེ་བྲག་སྨྲ་བ་གཉིས་པོ་དེ་ང་རང་ཚོའི་བསམ་བློ་ལ་ཆགས་དུས་སྐོར་ལ་དང་པོ་ལྟ་དུས་སྐོར་ལ་སེམས་ཙམ་པ་བདེན་པའི་ལྟ་བ། མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད་མཚན་ཉིད་ཟེར་ན་མི་འདུག་དེ་འདྲ་ཡོད་རེད་བ། བློ་ཡི་ཡུལ་དུ་བྱ་རུང་བ་ཤེས་བྱ་མཚན་ཉིད་ཟེར་ན་མི་འདུག་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་ན་མི་འདུག་དེ་འདྲ་ཡོད་པ་ཡིན་ན་ཚད་མས་དམིགས་པ་ཡོད་པའི་མཚན་ཉིད་བཞག་པ་ཡིན་ན་དང་པོ་ཡུལ་དེ་གྲུབ། གཞི་ནས་ཚད་མ་གཅིག་གྲུབ་པ་ཡིན་ན་ཡུལ་ལ་ལྟོས་དགོས་མི་འདུག་ཁོ་ཚད་མ་ལ་ལྟོས་འོང་གི་འདྲ་བྱེད་ཀྱི་འདུག་སེམས་ཙམ་པའི་ལུགས་དེ་བདེ་ཡ་འདྲ་ཅིག་འདུག་ཤེས་པ་གཅིག་ལ་ལྟོས་ནས་ཡུལ་དེ་འཇོག་གི་འདུག་མ་གཏོགས་ཤེས་པ་ལ་མི་ལྟོས་བྱས་ནས་ཡུལ་འཇོག་ཡ་དེ་གང་ཡང་མི་འདུག་བློ་ཡི་ཡུལ་དུ་བྱ་རུང་བ་ཤེས་བྱ་མཚན་ཉིད། ཚད་མས་གྲུབ་པ་གཞི་གྲུབ་མཚན་ཉིད་ཟེར་དུས་ཁོ་ལ་གང་ག་བློ་ཡི་སྒོ་ནས་ཆགས་འོང་ཚེ། ཨ་ནི་ཁོ་རང་ཤེས་དེ་ལ་ཡུལ་གཙོ་ཆེའི་སྒོ་ནས་བཤད་པ་རེད་དེ། མཚན་ཉིད་བཞག་འོང་དུས་ཤེས་པས་གཙོ་ཆེ་བྱས་ནས་བཞག་པ་དེ་དེ་ཐག་ཆོད་ཚར། ཐག་ཆོད་པས་དེ་དེ་ལ་བརྟེན་ནས་སེམས་ཙམ་པའི་ལྟ་བ་དེ་བདེན་མི་འདུག་དེ་ལ་བརྟེན་ནས་ཨ་ནི་ཡང་ག་རེ་ཟེར་རྨི་ལམ་གྱི་ཤེས་པ་དེ་ཚོ་འགྲོ་འོང་སྟེ་ཕྱི་རོལ་དོན་ཁེགས་ཚུལ་དེ་ཚོ་བརྟག་གི་ཡིན་ན་སེམས་ཙམ་པའི་ལྟ་བ་དེ་ཞེ་དྲག་ཟབ་མོ། ཨ་ནི་ད་ག་ནང་བཞིན་བྱས་ནས་དམྱལ་བའི་ལས་འགན་དང་ལྕགས་སྲེག་གི་ས་གཞི་ལ་སོགས་པ་དང་དེ་ཚོ་སོ་སོ་སེམས་ཙམ་པའི་ལྟ་བ་དང་སྦྱར་ན་ཡག་རེད་ཅེས། མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ལྟ་བ་དང་སྦྱར་བ་ཡིན་ན། བདེ་པོ་མེད་པ་ཅིག་ཏན་ཏན་ཆགས་ཀྱི་འདུག་ཏན་ཏན་ཆགས་ཀྱི་འདུག་དམྱལ་བའི་ལས་འགན་ཟེར་ན་གཤིན་རྗེའི་ལས་འགན་ཟེར་འདྲ་མི་ཐོག་དེ་ཚོ་དྲངས་ཏེ་རང་བྱེད་པ་པོ་གཞན་མ་ཅིག་ཡོད་པ་ཡིན་ན། ཁོ་རང་གི་ལས་སྣང་དུ་གྲུབ་པ་མ་ཡིན་པར་ཕྱི་རོལ་དོན་དུ་གྲུབ་པ་ཅིག་ཡོད་པ་ཡིན་ན་ཁོ་རང་ལ་ཡང་ལས་འགན་ཅིག་ཡོད་པ་ཅིག་རེད། ལས་འགན་དེ་ལ་ལས་འགན་བྱས་ནས་ལས་འགན་ཐོགས་མེད་དུ་ཐལ་བ་དང་དེ་འདྲ་ཡོང་སྲིད་ཀྱི་རེད་པ། འོ་དེ་འདྲ་ཡིན་ཙང་སེམས་ཙམ་པའི་ལུགས་བཟུང་བ་མིན་འགྲོ་སོ་སོ་ནས་ཀྱི་དེ་འདྲ་དྲན་གྱི་འདུག་དེ་ཡིན་ན་ཡང་འགའ་ཞིག་འགའ་ཞིག་གི་ཆ་ལ་ང་རང་ཚོ་ཡུལ་ཕྱི་རོལ་གྱི་ཡུལ་གྱི་རྒྱུན་དུ་འགྲོ་བ་ལ་བརྟེན་ནས། ཕྱི་རོལ་གྱི་ཡུལ་དེ་འགྱུར་ལྡོག་ག་ཚོད་འགྲོ་བ་ཙམ་གྱིས་ཤེས་པ་དེ་དེ་ཙམ་གྱིས་རྗེས་སུ་འགྲོ་དགོས་འདུག་བ། དེ་ལ་བརྟགས་ན་ནི་ཕྱིའི་དངོས་པོ་དང་ནང་གི་ཤེས་པ་གཉིས་བྱེད་ཀྱི་ཡིན་ན་ཕྱིའི་དངོས་པོ་གཙོ་ཆེར་མི་འགྲོ་གསུངས་ཤིང་། ཕྱིའི་དངོས་པོ་གཙོ་ཆེར་མི་འགྲོ། ས་ང་ཚོ་བོད་ལ་དེ་ད་ལྟ་སློབ་སྦྱོང་བྱེད་དུས་ཧ་མ་ཧ་མ་ཡིན་ན་སེམས་གཙོ་རིགས་ལམ་ཟེར་མཁན་དེ་ལ་དགག་པ་ཞེ་དྲག་རྒྱག་དགོས་པ་རེད། སེམས་གཙོ་རིགས་ལམ་ཟེར་མཁན་དེ་ཤུལ་དེ་རེད་ཟེར། དེ་ལ་དགག་པ་ཞེ་དྲག་རྒྱག་ཟེར་ནས་དེ་བོད་ལྟ་བ་དེ་ལྟ་བ་ངན་པ་རེད། དེ་ནས་དངོས་པོ་སྤོས་ཟེར་མཁན་དེ་གཙོ་ཆེ་བྱེད་དགོས་རེད། གཙོ་བོ་དེ་ག་རེ་རེད་ཟེར་ན་ཕྱི་རོལ་གྱི་དངོས་པོ་དེ་གཙོ་ཆེན་པོ་རེད་མ་གཏོགས་ནང་གི་ཤེས་པ་གཙོ་ཆེན་མ་རེད། བར་སྐབས་ཅིག་རེད་དེ་ཁོ་ལ་དེ་མྱངས་བྱས་ནས་དེ་ཡི་ཤེས་པ་དེ་ཕར་མྱངས་བྱས་ནས་ཨ་ནི་ཕྱི་རོལ་ཨ་ནི་དངོས་པོ་སྤོས་ཟེར་མཁན་དེ་དང་ཨ་ནི་ནང་གི་ཤེས་པའི་སྤོས་ཟེར་མཁན་དེ་སེམས་ཀྱི་སྤོས་ཟེར་མཁན་དེ་ཁོ་གཉིས་འདྲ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 ་བྱས་ནས་ཡར་རྒྱས་འགྲོ་དགོས་དུ་མ་གཏོགས་གཉིས་ཀ་ཕྱི་རྐྱང་རྐྱང་ལ་བརྟེན་ནས་འགྲིག་མི་འདུག་ནང་གི་ཤེས་རིག་ཟེར་མཁན་ཅིག་དང་ཕྱིའི་དངོས་པོ་ཟེར་མཁན་དེ་སྤོས་མཁན་དེ་མཉམ་དུ་ཅིག་འགྲོ་དགོས་འདུག་ཟེར་ནས་ཡང་དེ་འདྲ་ཅིག་སློབ་སྦྱོང་བྱེད་ཅིང་དེ་བཤད་ཆོག་གོ། དེ་རང་སློབ་སྦྱོང་བྱས་ནས་ཡང་ལོ་ཁ་ཤས་ཅིག་འགོར་རེད། དེ་རྐྱང་རྐྱང་དངོས་པོ་སྤོས་དང་བསམ་པའི་སྤོས་ཟེར་མཁན་ཅིག་བཤད་ཅིང་དེ་གཉིས་ཟུང་འབྲེལ་དགོས་ཀྱི་རེད། དེ་ག་རེ་ཟེར་ན་ཕྱི་རོལ་གྱི་དངོས་པོ་ལ་ལྟོས་མི་དགོས་པ་ནང་གི་ཤེས་པ་བྱས་ནས་འགྲིག་གི་མ་རེད། ནང་གི་ཤེས་པ་ལ་ལྟོས་མི་དགོས་པ་དེ་ཕྱི་རོལ་གྱི་དངོས་པོ་གང་རང་ཡར་རྒྱས་བཏང་བཞག་ཡང་འགྲིག་གི་མ་རེད། ཤེས་པ་དེ་ཡར་རྒྱས་འགྲོ་གི་འགྲོ་གི་མཉམ་དུ་འགྲོ་དགོས་འདུག་ཟེར་དེ་ཁོ་ལ་སེམས་གཙོ་པའི་ལྟ་བ་དེ་གཅིག་པ་འདྲ་ཅིག་ཆགས་འོང་གི་འདྲ་ཅིག་དེ་འདྲ་ཞིག་ཆགས་ཀྱི་འདུག་ཨ། Free audio post production by Auphonic.com.